བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་འདུག་སེ་བྱས་ནས་མི་ཀྲོ་ཕོན་གསར་པ་ཅིག་འདུག་སེ་སྐད་དེ་ག་འདྲས་འཛུལ་གྱི་ཡོད་མེད་ཅིག་ཊེ་སི་ཊི་བྱས་ཡིན་ར། འདི་ཞོར་ལ་ངེད་ཀྱི་ད་ལྟ་དེ་ཨེལ་ཝི་བེག་གི་ད་ལྟ་ལོག་ཅིག་ཡོད་རེད། འོ་འདི་གཙང་མ་བཟོ་ཡ་ཡིན། ཨ་ནི་འདི་མིན་པ་ངེད་ཀྱི་ག་རེ་བྱུང་སོང་ལབ་ན། ང་རང་ལ་ད་ལྟ་བེག་འདི་མཉམ་དུ་ལ་སི་པི་ཌི་25་འདི་ལ་ར། འོ་འདི་མཉམ་དུ་ལ་ག་རེ་ཡོད་རེད་ལབ་ན། འདི་འདུག་ཨ། ད་ལྟ་ཀྲོ་སི་བོ་ཌི་ལོང་མདའ་འདི། ལོང་མདའ་འདི་བེད་སྤྱོད་མ་བཏང་བྱས་འདུག་སེ་བྱས་ནས་བསྡུས་ནས་བཞག་ཨ་ནི་འདི་རང་འདུག་སེ་འཁྱེར་བསྡད་ན་ག་རེ་དཀའ་ངལ་ཆགས་ཀྱི་འདུག་ལབ་ན། ང་རང་བྱུང་རྒྱུ་འདི་ར། འོ་འདི་ཚོན་མདོག་འདི་མ་འདྲ་ཆགས་འགྲོ་གི་འདུག་ཁོ་རང་། ཁོ་གཉིས་དབྱེ་བ་ཕྱེ་བསྡད་དུས་དོ་ཉེ་པོ་རེད་ཤག་འདུག་ཨ། འདི་འདྲས་བྱེད་རྒྱུ་མི་འདུག་ཁོ་གཉིས་ནང་ལ་དེ་གལ་སྲིད་བསྡུས་ནས་བཞག་པ་ཡིན་ན་དེ་འདྲས་བཞག་ན་འགྲིག་ས་རེད། ཁོ་གཉིས་ཡང་ཚོན་མདོག་དེ་གཅིག་གཅིག་པ་འདྲ་པོ་བསྡད་ཀྱི་རེད་བ། དཀའ་ངལ་གཅིག་འདི་རེད་ཤག་ར། ད་དཀའ་ངལ་ལབ་དགོས་ར། ཚོན་མདོག་འདི་དོ་ཉེ་པོ་རེད་ཤག་འདུག་དབྱེ་བ་ཕྱེ་ན། དེ་འདི་ནང་བསྡུས་བཞག་ར། ཌ་སི་ཊི་བེག་ནང་བསྡུས་ནས་བཞག་བེད་སྤྱོད་མ་བཏང་ན་ཁོ་གསར་པ་འདྲ་པོ་འདུག་སེ་བསྡད་དེ། ད་འདི་གི་ལོག་དེ་གཅིག་མི་སྟོན་གོ་ར། ལོག་དེ་འདུག་སེ་བྱས་ནས་བསྡུས་བཞག་ར། ཁོ་རང་ཌ་སི་ཊི་བེག་ནང་འདུག་སེ་བྱས་ནས། ཡིན་ཡང་འདི་ལ་བཀྲུ་ཡ་ལ་ཡ་སྨན་གཞན་དག་ཅིག་ཉོ་ཡ་ད་ཡོད་ས་རེད་ལ། སྨན་གཞན་དག་ཅིག་ཉོ་ཡ་ཡོད་ས་རེད། ད་བྷ་ར་ཤི་ག་རེ་ཅིག་ལ་བྲིས་བཞག་ར། ད་ང་ཆུ་འཐུང་མ་སོང་། དེ་བེད་སྤྱོད་ཞེ་དྲག་བཏང་མ་རེད་བ། ང་ཚོ་སྔོན་མ་ང་འདི་དེ་བཟོ་གྲྭ་ལས་ཀ་བྱེད་ར་བ། ཧ་ཡང་བཟོ་གྲྭ་ལ། ང་ཚོ་སྔོན་མ་དེ་ད་ལྟ་ཧ་ཡང་ལོང་མདའ་དེ་འདྲས་མེ་སིན་གྱི་ལོང་མདའ་དེ་འདྲས་ཡོད་རེད། དེ་ཡིན་ཡང་ད་ཀོ་ལི་ཊི་དེ་རྒྱུ་ཆ་དེ་མེ་སིན་ལབ་ཡ་དེ་ཡིན་ས་རེད། ང་ཚོ་ད་ལྟ་ལོང་མདའ་དེ་དེ་འདྲས་ཚོན་མདོག་འདྲས་འགྱུར་བ་འགྲོ་ན་ར་བ། དེ་བཀྲུ་སྨན་འདི་བྱུག་རེད། དེ་ཡི་གི་བཀྲུ་དུས་ཙམ་པ་ནི་ལོང་མདའ་འདི་འདི་ཆགས་ཀྱི་རེད། གཙང་མ་འདྲ་པོ་ཆགས་ཀྱི་རེད། ངས་ཕལ་ཆེར་འདི་འགྲོ་གི་རེད་བསམ་གྱི་འདུག་ར། ཊ་རའི་བྱས་ཡིན་ཐེངས་མ་དང་པོ། བི་ཌིའོ་རེ་ཀོཌ་བྱེད་ཀྱི་ཡོད་ན་མེད་ན་དང་པོ་མཚམས་མཚམས་ཤོར་མི་འདུག་ད་ཐེངས་མ་གཅིག་འདི་འདྲ་བྱེད་དེ་ཡ་ཡོད་སྐད་བཤད་ར། བི་ཌིའོ་བཅས་རེ་ཀོཌ་བྱེད་མི་འདུག་གཅིག་བྱས་ན་འདི། དེ་མང་དྲགས་ཡོད་ཤེས། འོད་ཁོ་ར་རྒྱག་གི་འདུག་ད། ད་ད་བ་ཨ་ལས་སྙིང་རྗེ་མོའི་ཁ་ལག་འདི་མར་ཕབ་ད། རློན་པ་འདི་སྐམ་པོ་འདི་སྒང་ལ་བཞག་ཡོད་རེད། ཁར་གནོད་སྐྱོན་གཞན་དག་འདི། ཨ་ནི་གཞན་དག་འདི་ཟ་ཡ་རག་གོ་མ་རེད། དེ་བྱས་རེད། ཆུ་འདི་ཀོང་ཡོད་ཀི། ཡེ་སི། གཙང་མ་ཆགས་འདུག་ཨེལ་བི་ཇོ་ལགས་ཀྱི་ལོག་དེ་དང་དེ་མི་དེ་གཉིས་དེ་ཁོང་གི་དེ་མཉམ་དུ་གཙང་མ་བཟོས་ཡིན། མི་དེ་ལ་མཉམ་དུ། ཟ་མི་གཅིག་གི་མ་བཏང་དེ་འོད་ཐེངས་ཆགས། ད་གིན་ཁྱེད་རང་སླེབས་ཡོད་ན་ང་ལ་པར་རྒྱག་རོགས་བྱེད་ཀྱི་རེད་བ། སླེབས་མི་འདུག་དེ། ལོ་ཀོ་མལ། སི་ཀ་ལན་སི། ད་གིན་དེ་དེ་དེ་རེད། ཕར་བེ་དེ་ཕེ་རན་དེ་རེད་བྱེད་ཀྱི་འདུག་མེ་སིང་། ད་སི་ཤི་མེ་སིང་། Super, das ist original LV da, oder Zima? Und ich bin am Aufnehmen, das ist original. ཁ་ལོ་ར། རྫུན་མ་སུས་ཁྱེར་རེད། རྫུན་མ་ཡིན་ན་ཤོག་སྒམ་འདི་འདྲ་ཁོ་རང་ཡོད་མ་རེད་ཀྱང་དེ། ཁོའི་སྟོང་དང་ཚང་མ་ཡོད་རེད། ནང་ཆེ་འགྲོ་མ་སོང་། དེ་ཧ་སི་བེན་ད་ལྟ་སླེབས་ནས་སྐད་ཆ་དྲིས་སོང་། ཇོ་ལགས་དེ་དངོས་གནས་རེད་རྫུན་མ་རེད་ལབ་ནས། རྣ་བ་འགྲོ་ཞུ་ཞུ་འདུག་ཁོ་རང་། རྣ་བ་བཅད་འགྲོ་མ་སོང་ད། ཨོ་རི་ཇི་ནལ་ཁོའི་སྟོང་ཁོ་རང་ཆ་ཚང་དེ་ཡོད་དགོས་ཆེ། ཏན་ཏན་ཏན། ཅང་ཧ་གོ་གོ་མ་རེད། ང་ལ་ག་རེ་ག་རེ་ཡོད་མེད་ཅེ་ལགས། ད་ཁོ་གཉིས་དེ་འདྲ་པོ་འདྲ་པོ་ཆགས་ཤག་ད་ང་འདི་ལ་ལྟ་ཚུལ་ཞིག་ལྟ་ཡིན། ད་ལྟ་ལོང་མདའ་འདི་ལ་ནི། དེ་ནང་ལོགས་སྙིང་རྗེ་མོ་རེད། ད་ཀ་ལར་དམར་པོ། It's ready, ready, red color. ཨ་ནི་གོན་ཆ་འདི་དེ་ལ་དཀར་དགོས་རེད། དཀར་ན་ད་ང་དེ་ལ་ག་རེ་ཡིན་པ། ཨེལ་ཝི་དེ་ཚུར་ཐོན་ག་བྱུང་མ་རེད། གཞུག་མ་འདི་ནང་འདི་ཉོ་ཨོར་ག་ནའི་ཛར་ཅིག་ཨ་མ་ཛོན་ནས་མངགས་ཡ་འདུག་ཨ། འདི་སྦོག་སྦོག་འདྲ་ཞིག་བསྡད་ཀྱི་རེད་བ་དེ་འདྲས། དེའི་ཚོན་མདོག་འདི་དེ་དེ་སྨག་ཁོག་པོ་འདྲ་ཞིག་འདུག་ཨ། དེ་དང་མ་འདྲ་ཅིག་ད་གིན་དང་པོ་མགོན་ལྕགས་འདི་ཏིས་དེ་འདྲ་འདྲ་པོ་བྱས་པ། འདི་ལ་སྨད་དེ་བྱུག་ན་ག་འདྲ་བྱུག་འདུག་མི་ཤེས་ལྟ་བ་ར། ཁོ་གཉིས་འདྲ་པོ་ཆགས་ན་ད་དཔེ་ཡག་པོ་ཡོད་ཟེར་ར། ཁྱད་པར་ཞེ་དྲག་མི་འདུག་ད་འདི་འདི་འདྲ་འདྲ་པོ་དེ་ཡིན་ན་ཁ་ཤས་མགོ་ཚོས་མ་སོང་བཏོན་ནས་བཞག་བཞག་ཡིན་རོ། ག་ཅི་ལབ་ན་ཁོ་ནག་པོ་འདི་འདྲ་གས་ཆགས་ཡོད་མ་རེད། ཁོ་བཅུག་ནས་བཞག་བཞག་རོ། དེ་ཡིན་ས་རེད། མགོན་ལྕགས་འདི་ད་མི་གཙང་མ་འདྲ་པོ་བཟོས་ནས་ཆགས་སོང་། ད་འདི་ཌསི་བེག་ནང་བཅུག་མེད། འདི་འདྲ་ཕྱི་ལོགས་བཏོན་བཞག་ཡིན་པ། དེ་ཚོན་མདོག་སྐྱ་ཕེག་ཕེག་འདྲ་པོ་ཆགས་ཡ་དོན་དག་ལ། ཡང་མིན་ན་དེ་འདུག་སེ་བེད་སྤྱོད་མང་ཙམ་བཏང་དགོས་ས་རེད། དེ་གཅིག་པུ་ཆུ་ཚོན་མདོག་བེད་དེ་འདུག་ཤིང་། འོ་ཡ། ད་དེ་མགོན་ལྕགས་དེ་འདུག་སེ་གཙང་མ་ཆགས་སོང་། འདུག་སེ་བཀར་བཞག་ཡིན་ར། ཨ་ནི་ལྡེ་མིག་དེ་གཙང་མ་ཆགས་སོང་། ད་འདི་ཁོ་རང་དེ་འདྲས་རེད་ཤག་སྐད་ཆ་ཤོབ་ལ་ཁོ་རང་ཕ་གི་འགྲོ་ནས་སྐད་ཆ་དྲིས་ན་ར་ཅིག་མ་གཏོགས་གཞན་པ་ག་བྱེད་ཡ་མི་འདུག་རང་འཇགས་འདྲ་པོ་དེ་ཤི་ནས་ད་ག་སེ་དེ་ལ་སྨན་བྱུག་པ་ཕྱིན། ཕན་ཐོགས་མ་སོང་། རང་འཇགས་རེད་ཤག་ད་གཞུག་མ་ནས་ཁྱེད་རང་ཚོ་དེ་འདྲས་སོ་སོ་ལ་སུ་ཉོས་པ་ཡིན་ནའི་རེད། བེད་སྤྱོད་བཏང་གི་ཡོད་ན་རེད། གལ་སྲིད་མཁྱེན་གྱི་མེད་ན་དེ་གར་གར་བཞག་ན་ཡག་ག་འདུག་དེ་ལོགས་ཀ་བསྡུས་ན་དེ་ཚོན་མདོག་ཨེ་འདྲ་བསྡད་ཀྱི་འདུག་ད་དེ་དོ་ཉོ་གི་འདུག་ཨ། འོ་འདི་ཡིན་འདུག་ཨ་ནི། ད་ངའི་མིག་རོ་ཕོན་སྐད་དེ་གཅིག་བྱས་ཇོ་ལགས་གཙང་མ་བཟོས་དེ་ག་ཅིག་ག་འདྲའི་ཆགས་འདུག་ཅིག་ལྟ་ཡར་ད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་དཀའ་ངལ་དེ་འདྲ་བྱུང་མྱོང་ཡོད་ན་ཨ་ནི་སྐུ་མཁྱེན་ང་ལ་ཀོ་མེན་ཊི་བར་བྲིས་རོགས་གྱིས། ཨ་ནི་ད་འདུག་སེ་མཚམས་བཞག་ཡིན། ཨ་ནི་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། ཨ་ནི་མཇུག་མ་མཇལ་ཡོང་། གུང་སེང་སྤྲོ་པོ།